ཐུགས་རྗེས་ཀུན་ལ་སྙོམས་པ་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུས་གསུམ་གནས་ཆེན་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ད་དང་ཐོག་འདི་ཕྱི་གཉིས་ཀྱི་སྐྱབས་གནས་དམ་པ་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ནས། དེ་ནི་བརྙན་ཐུང་གསན་གཟིགས་གནང་མཁན་མི་མང་ལྷན་རྒྱས་ལ་ད་དུས་ཚོད་གང་འཚམ་རིང་པོ་ཅིག་ཞུ་བ་འཚམས་འདྲི་ཞུ་ཡས་ཀྱི་གོ་སྐབས་རག་པ་དེ་ཡང་དང་ཐོག་མི་མང་ལྷན་རྒྱས་ཐམས་ཅད་ལ་དགའ་ཞིང་བརྩེ་བའི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་ང་དེ་རིང་གི་བརྙན་ཐུང་འདི་ད་སྔས་མ་གི་ངེད་ཀྱི་ཟླ་བ་གང་ཙམ་ཅིག་སྔོན་ལ་ལྗོངས་གསུམ་ཟེར་གི་དེ་ནི་བརྙན་ཐུང་ཅིག་སྐོར་ལ་འགྲེལ་བཤད་ཅིག་བརྒྱབ་བཞག་ཡོད། ད་འདིའི་ནང་ལ་འགྲེལ་བཤད་མ་གཏོགས་ད་འདི་ལག་ལེན་འདི་བྱེད་སྟངས་སྐོར་དེ་བསྟན་ཡོད་མ་རེད། དེ་སོང་ཙང་ད་དེ་རིང་འདི་ནང་ལ་ད་འདི་ལྗོངས་གསུམ་གྱི་ནང་ནས་ད་ཚང་མ་ཡང་འདི་ནང་ལ་ཚུད་ཀྱི་མི་འདུག་བྱས་ཙང་དང་པོ་དེ་ལྗོངས་གཉིས་དེ་འདི་ནང་ལ་འདི་བྱས་ཡིན། ད་ལྗོངས་དང་པོ་དེ་བློ་སྦྱོང་ངམ་སེམས་སྦྱོང་ཟེར་བྱས། གཉིས་པ་དེ་དབུགས་སྦྱོང་ཟེར། འདི་གཉིས་གཉིས་དེ་རིང་དེ་ད་བྱེད་སྟངས་དེ་བསྟན་ཡིན། ད་དེ་ནས་ལུས་སྦྱོང་བྱས་ནས་གསུམ་པ་དེ་དུས་གཞུག་མ་གི་བརྙན་ཐུང་འདིར་ཡང་ཁོ་རང་ཟུར་དུ་ད་ལུས་སྦྱོང་དང་ཡོ་ག་བྱེད་སྟངས་འདྲ་བོ་དེ་ཅིག་ཟུར་དུ་བསྟན་ཡིན་ཞུ་ཡ་ཡིན། ད་དེ་རིང་གི་གཙོ་བོ་དེ་ད་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དགུང་གྲངས་90་ཕེབས་པའི་སྐུའི་དགའ་སྟོན་དང་བྱམས་བརྩེའི་ལོ་གི་སྐལ་བཟང་གི་དུས་ཚོད་དང་། དེ་རིང་ད་དང་ཟླ་བ་འདི་ད་གང་ཅི་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་ཤིན་ཏུ་ཁྱད་དུ་འཕགས་པའི་དུས་ཆེན་ཆེ་ཁག་གསུམ་དང་དམིགས་བསལ་གྱི་ད་དེ་རིང་ས་ག་ཟླ་བའི་གི་ཚེས་པ་15་གི་སྐལ་བཟང་གི་དུས་ཚོད་བཟང་པོ་འདིར་ང་རང་གིས་ད་ད་ལྟ་འདི་བརྙན་ཐུང་འདི་སོ་སོ་གི་བཀའ་དྲིན་ཅན་གྱི་རྩ་བའི་བླ་མ་རྣམས་དང་ད་ཅིག་ག་ཚོད་རེད། མི་མང་ལྷན་རྒྱས་རྩ་ལ་གི་འཕྲོད་བསྟེན་ལ་ཐུགས་ཕན་གསོ་ཡས་ཀྱི་ཆེད་དུ་ང་རང་གི་ཀུན་སློང་བཟང་པོ་ཅིག་འཁྱེར་ནས་མཆོད་པའི་རྫས་ལྟ་བུ་ལ་ཕར་དེ་བཟོ་གི་ཡོད། ད་དེ་གཟིགས་མཁན་རྣམས་ལ་ཕྲ་ལ་ཕྲན་བུ་ཕན་ཐོགས་ཡོང་བའི་ང་རང་གི་ཡིད་ཆེས་དང་སྨོན་ལམ་རྒྱག་གི་ཡིན། ད་དེ་རིང་གི་བརྙན་ཐུང་དང་པོ་འདི་འདི་རེད། ད་བློ་སྦྱོང་ངམ་སེམས་སྦྱོང་ཟེར་དེ་རེད། ད་བློ་སྦྱོང་སེམས་སྦྱོང་དེ་ངས་རྒྱས་པོ་ཞུ་མི་དགོས་བྱས། ད་གཙོ་བོ་དེ་ང་རང་ཚོ་བཀའ་དྲིན་ཅན་གྱི་སྐྱབས་གནས་དམ་པ་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་དང་ད་བླ་ཆེན་སྤྲུལ་སྐུ་དགེ་བཤེས་རྣམ་པས་དུས་རྟག་ཏུ་མང་པོ་ཅིག་གིས་ད་གསུང་ཆོས་གནང་ནས་གསུང་གི་ཡོད་རེད། ད་དེ་སོང་ཙང་ངས་འདི་ག་ལ་དམིགས་བསལ་གསལ་བཤད་མི་དགོས་བྱས། ང་རང་གིས་ད་ལྟ་གང་བྱེད་བཞིན་པ་དེ་ཕར་སྙན་སེང་ཞུ་ཡས་དང་ད་ངས་འདི་བྱས་ནས་ད་ལྟ་ཕར་བསྟན་ཡས་འདི་ང་རང་ད་ལོ་མང་པོ་ཞེ་པོ་ཅིག་རིང་ག་ལ་ད་འདི་ལག་ལེན་བསྟར་ནས་འདི་གི་ཕན་ཐོགས་དགེ་མཚན་བྱུང་ནས་ངོས་འཛིན་ཐོབ་ནས་ད་འདི་མི་མང་ལ་ཅིག་ཕར་གསལ་བཤད་ཞུ་ན་གཅིག་བྱས་ན་མི་མང་གི་འཕྲོད་བསྟེན་ལ་ཅིག་ཐུགས་ཕན་གསོས་ཀྱི་རེད་བསམ་པའི་དེ་འདྲའི་གི་རེ་བའི་ཐོག་ནས་ཞུ་གི་ཡོད་མ་གཏོགས། ཡང་ངས་གི་དེ་སློབ་སྟོན་བྱས་དང་ང་མཁས་དབང་དང་ཅིག་ཞེ་པོ་བཀའ་ཅིག་བཏང་ཡས་དང་བཤང་ཡས་ཡོད་བྱས་ནས་ངས་གི་དེ་གི་ཞུ་གི་མེད། ད་གང་བྱས་སོ་སོ་གི་ལོ་ད་ཕོ་ལོ་78་སླེབས་པའི་མི་རྒན་ཅིག་གི་ཉམས་མྱོང་ཐོག་ནས་ཕན་ཐོགས་དགེ་མཚན་བྱུང་ནས་ངོས་འཛིན་ཐོབ་པ་དེ་ཕར་ད་ཅིག་སེམས་དཀར་གྱི་ཐོག་ནས་ཕར་ལྷན་རྒྱས་ཚོ་ལ་ཞུ་གི་ཡོད། ད་འདི་སྟབས་བདེ་དང་ཡང་ཕན་ཐོགས་དགེ་མཚན་ཡག་པོ་འདུག་དྲན་ཞུ་ཡ་ཡིན། ད་དང་པོ་དེ་བློ་སྦྱོང་ཟེར་དེ་ད་ཡོངས་གྲགས་ཐོག་ནས་གང་བྱས་འདི་རེད། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་རང་སེམས་འདུལ་བ་བྱས་ནས་ད་སོ་སོ་གི་བསམ་བློ་དེ་འདུལ་ཡས་དང་ད་བསམ་བློ་དེ་ཕར་བཅོས་ཐབས་བྱས་ནས་དེ་ད་མི་དགེ་བའི་གི་བློ་དེ་ཕར་བཀག་དགེ་བའི་བློ་དེ་ཡར་རྒྱས་བཏང་ནས་ད་འདི་འདྲས་ཀྱི་ཐབས་ལམ་འདྲ་བོ་ཅིག་ལ་ད་ང་རང་གི་དེ་དམིགས་ཡུལ་འདི་ལ་གཞི་བཞག་ནས་ད་ལྟ་རི་མོ་ཅིག་བསྟན་ཡོད་བ། རི་མོ་དཀར་པོ་ཡོད་པ་དེ་ད་དགེ་བའི་ལས་དང་མི་གི་བཟང་སྤྱོད་ཀྱི་བསམ་བློ་བཏང་སྟངས་དེ་བྱས། ནག་པོ་དེ་མི་དགེ་བ་དང་ཅིག་ཉོན་མོངས་དུག་གསུམ་གྱི་དབང་སྒྱུར་ལ་ཕྱིན་པའི་གི་ད་བློ་དེ་བློ་ཁ་གཉིས་ལ་ཡོད་པ་དེ་བྱས། ད་རྒྱུན་དུ་ང་རང་ཚོ་འཇིག་རྟེན་པ་ཡིན་ན་རེད། སྤྱིར་བཏང་མིའི་གི་རང་བཞིན་དེ་ང་རང་ཚོ་གི་བསམ་བློ་དེ་བརྒྱ་ཆ་དང་མ་སོན་ན་90་ཅིག་གི་དཔེ་དེ་ཉུང་མཐའ་ལ་80 90་དེ་དུས་རྟག་ཏུ་ཉིན་མཚན་རྟག་ཏུ་གང་ཅིའི་བློ་སེམས་འདི་དེ་སྡུག་བསྔལ་དང་དཀའ་ངལ་དང་མ་འགྲིག་པ་དང་ང་རྒྱལ་དང་ཞེ་སྡང་དང་ཁོང་ཁྲོ་དེ་འདྲའི་གི་ད་གང་ཅིའི་ ཉོན་མོངས་དུག་གསུམ་གྱི་དབང་སྒྱུར་ལ་འགྲོ་བསྡད་པའི་ཨ་ནི་བསམ་བློ་དེ་ཤུགས་ཆེན་པོ་འགྲོ་གི་ཡོད་རེད། དེ་སོང་ཙང་ད་ད་ལྟ་བློ་སྦྱོང་ཟེར་དེ་དེའི་གི་ཨ་ནི་ངན་པའི་གི་ཨ་ནི་མི་དགེ་བའི་གི་བློ་ཐམས་ཅད་གང་ཐུབ་ཐུབ་ཅིག་ངོས་འཛིན་པའི་ཐོག་ནས་ད་འདི་ཕར་བཀག་ཐབས་བྱས་དེ་ཡིན། ད་འདི་ཐབས་ལམ་འདྲ་བོ་དེ་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན། ནད་པ་གཅིག་ལ་ད་ག་རེ་ག་རེ་དགོས་ཀྱི་ཡོད་རེད། གཅིག་དེ་ནད་སྔོན་འགོག་བྱས་དང་ཨ་ནི་ནད་ཡོད་པ་དེ་ཕར་མེད་པ་གཙང་མ་བཟོ་ཡས་དེ། ན་ཚ་དེ་གཙང་མ་བཟོ་ཡས་དང་དེ་གཙང་མ་བཟོ་ཡས་ཐབས་ལམ་དེ་ལ་ཨ་ནི་དེ་ལ་ཨ་ནི་སྨན་ཟེར་དགོས་ཀྱི་ཡོད་རེད་པ། ད་སྨན་གྱིས་ཨ་ནི་ནད་ཚང་མ་དྲག་ཚེ་འཚོ་བ་དང་ཚེ་བསྲིང་བ་དང་ཨ་ནི་མི་ཚེ་ལ་དོན་དང་ལྡན་པ་ཡོང་ཡག་གི་ད་ཐབས་ལམ་དེ་ནད་མེད་ལུས་སེམས་བདེ་བར་གནས་པའི་ཐབས་ལམ་དེ་ཨ་ནི་དུག་རིགས་ཚང་མ་ཕར་ནད་ཀྱི་རིགས་ཚང་མ་ཕར་མེད་པ་སྦྱོང་བ་དང་གཙང་མ་བཟོས་ཨ་ནི་ཕན་པའི་གི་སྨན་དེ་ལག་ལེན་བསྟར་ཡས་ནང་བཞིན་ང་རང་ཚོ་གི་ད་ཅིག་བློ་སེམས་ངན་པ་འཁོར་བ་དང་མ་རུང་བའི་བསམ་བློ་གང་འཁོར་བ་དེ་རིམ་པས་ཕར་གཙང་མ་བཟོ་གི་བཟོ་གི་བྱས་ཨ་ནི་ཕན་ཐོགས་ཡོད་པ་དང་དགེ་མཚན་ཡོད་པའི་དེ་ཨ་ནི་ལག་ལེན་ལ་བསྟར་གྱི་བསྟར་གྱི་བྱས་དེ་ལ་ཨ་ནི་ང་རང་གི་འདི་ལ་ད་བློ་སྦྱོང་ངམ་སེམས་སྦྱོང་བྱས་ནས་ཞུ་གི་ཡོད། ད་འདི་ང་རང་གི་བསམ་བློ་བཏང་སྟངས་ཡིན་མ་གཏོགས་ཡང་ངས་ལྷན་རྒྱས་ཚོ་ལ་ཨ་ནི་དཔེ་དེ་སེམས་ཁམས་རིག་པ་དང་ཅིག་ནང་ཆོས་མཁས་པའི་ཐོག་ནས་ཞུ་གི་མེད། ད་འདི་ང་རང་བྱེད་སྟངས་དེ་སོ་སོའི་ཉམས་མྱོང་ཕར་སྤེལ་གི་ཡོད་ཞུ་ཡིན་པ། འོ་འདི་ཡིན། ད་འདི་བྱས་པར་བྱས་པ་ལ་ད་དང་པོ་དེ་ལ་ཨ་ནི་གཟུགས་པོའི་གི་ད་ཐོག་ནས་ང་རང་ཚོ་ཞོགས་པས་ཡར་ལངས་ནས་ཨ་ནི་ཅིག་ཉུང་མཐའ་ལ་སྐར་མ་10་15་ཅིག་ཨ་ནི་སྒོམ་བརྒྱབ་ནས་ད་འདི་སྒོམ་བརྒྱབ་ནས་འདི་དེ་བློ་སྦྱོང་ཟེར་ཏེ་ད་ལག་ལེན་བསྟར་སྟངས་དེ་ད་ལྟ་རོབ་ཏུ་འདི་འདྲ་ཞུ་ཡས་ཡིན། ད་ང་རང་ཚོ་གི་གཟུགས་པོ་དེ་ཁ་ཐུག་བཞུགས། དྲང་པོ་ཅིག་བྱས། ད་དེ་ནས་བསམ་བློ་དེ་དཔེ་བློ་རྩེ་གཅིག་ཏུ་དཔེ་གནས་པ་བྱས། ད་དེ་ག་ནས་ཨ་ནི་ལག་གཉིས་དེ་ད་ལག་གཡས་པ་དེ་ཨ་ནི་ཤེས་རབ་དང་ལག་གཡོན་མ་དེ་ཐབས་བྱས་ནས་ཐབས་ཤེས་ཟུང་དུ་འབྲེལ་ནས་ཨ་ནི་ལག་པ་འདུག་སེ་དཀྱིལ་ལ་ཐལ་མོ་སྦྱར་ནས་ང་རང་བྱེད་སྟངས་དེར་ད་འདུག་བྱས་ཐལ་མོ་སྦྱར། ད་དེ་ནས་ཨ་ནི་བསམ་བློ་དེ་རྩ་ད་ག་ཚོད་གཙོ་བོ་དེ་ཨ་ནི་རྩ་དབུ་མ་ཟེར་དཀྱིལ་ལ་ཡོད་བསྡད་པའི་འདི་ནང་ལ་ད་སོ་སོ་གི་རང་གི་རྣམ་པར་ཤེས་པའི་བསམ་བློ་གི་ད་བྱེད་ལས་ཡོད་སའི་གི་ད་རྩ་དབུ་མ་དེ་དཀྱིལ་དེ་ལ་ཨ་ནི་འདུག་བྱས་ནས་ལག་གཉིས་དེ་འདུག་བྱས་བྱས། ད་འདུག་སེ་ཐལ་མོ་སྦྱར་དགོས་པའི་རྒྱུ་མཚན་དེ་ཨ་ནི་ད་སྙིང་ག་དེ་ཨ་ནི་དཔེ་དེ་ཚོར་བ་འདུ་ཤེས་ཀྱི་ད་ཅིག་འདྲ་མིན་ཚོར་ཡས་ཀྱི་ད་གནས་ཡོད་ན་མེད་ན་གི་ཨ་ནི་དེ་ད་སྙིང་ག་དེ་འཁེལ་གྱི་ཡོད་རེད། ད་དེའི་ནང་ལ་བདེ་བ་དང་སྐྱིད་པ་དང་མ་བདེ་བ་དང་ད་སེམས་པ་མ་སྐྱིད་པ་ཡོང་ཡས་ཀྱི་ད་ཅིག་ཚོར་བ་ལེགས་པ་དང་མ་ལེགས་པ་ཚང་མ་དེ་ཚོར་དགོས་དུས་ཙམ་པ་ད་དེ་ཨ་ནི་དཔེ་དེ་བརྟན་པོ་དང་ཡག་པོ་ཅིག་མེད་པ་ཡིན་ན་ཨ་ནི་དེ་ཅིག་ཆག་ཆོག་ཆོག་གས་ཆོག་ཆོག་སྐྱོན་ཤོར་ཆོག་ཆོག་འདྲ་བ་ཅིག་དཔེར་ན་དེ་འདྲའི་ཅིག་ཨ་ནི་དཔེ་ཡོད་པ་ཡིན་ན་ཨ་ནི་དུས་རྟག་ཏུ་ཨ་ནི་སྡུག་བསྔལ་དང་ཨ་ནི་མ་སྐྱིད་པ་དང་ཨ་ནི་དངངས་སྐྲག་དང་ཞེད་སྣང་གི་ཨ་ནི་དཔེ་དེ་འདྲའི་གི་དབང་སྒྱུར་ལ་འགྲོ་ཡའི་ཉེན་ཁ་ཡོད་དུས་ཙམ་པ་ད་ངས་གི་འདུག་བྱས་ཏེ་ཨ་ནི་ད་སྙིང་གའི་གི་གནས་སུ་དེ་སྙིང་དེ་ཨ་ནི་ད་ལུས་རྟེན་འདིའི་ནང་ལ་ཨ་ནི་དོན་དང་སྣོད་ཀྱི་ནང་ལ་རྒྱལ་པོ་ལྟ་བུ་ཟེར་བ་རེད། ད་ཁོ་གལ་ཆེ་ཤོས་ཅིག་བརྩི་གི་ཡོད་རེད་བ། དེ་ད་རྒྱལ་པོ་དེ་ཨ་ནི་སྟོབས་ལྡན་ཡོད་པ། ཤེས་རབ་ཡོད་པ། རྣམ་དཔྱོད་ཡོད་པ། ཨ་ནི་དཔེ་དེ་ག་ཚོད་ད་བློ་ཁོག་ཡོད་པ་དང་ཅིག་ག་ཚོད་བརྟན་པོ་ཞི་བག་པོ་ཡོད་པ་གི་རྒྱལ་པོ་ཅིག་ནང་བཞིན་ང་རང་ཚོ་གི་ད་ལུས་དེ་ཨ་ནི་དཔེ་མཚོན་ཅིག་ངས་ད་ག་ཅིག་ཞུ་དགོས། ད་འདུག་བྱས་ན་འདི་ལག་གཉིས་ཐལ་མོ་སྦྱར་ནས་འདི་བྱས་ཏེ་ཨ་ནི་འདི་རི་བོ་ལྟ་བུ་ཅིག་ལ་ངོས་འཛིན་བྱས་ནས་གངས་རིན་པོ་ཆེ་དང་ཅིག་ཅིག་ཁ་སོ་ལ་ད་Mount Everest ལབ་འདུག་ད་ཕྱི་རྒྱལ་སྐད་ལ་ཇོ་མོ་གླང་མ། ཨོ་ད་དེ་འདྲའི་ཨ་ནི་དཔེ་དེ་རི་རྒྱལ་པོ་རི་རབ་ལྟ་བུ་ཅིག་ལ་ཨ་ནི་དཔེ་དེ་སོ་སོའི་གི་བློ་དེ་འདི་ལྟ་བུ་ཅིག་ཨ་ནི་ངོས་འཛིན། ད་གངས་རིན་པོ་ཆེ་དང་ཨ་ནི་ཇོ་མོ་གླང་མ་ལ་སོགས་པའི་ཨ་ནི་ད་རིའི་རྒྱལ་པོ་རི་རབ་དེ་ཚོ་ཨ་ནི་འབྱུང་བ་ལྔའི་གི་གནོད་གང་ཡང་སྐྱེལ་ཐུབ་མ་རེད། མེ་ཆུ་རླུང་དེ་འདྲས་ལ་སོགས་པའི་གི་ཨ་ནི་གནོད་བཏང་མ་ཐུབ་པ་ནང་བཞིན་སོ་སོ་རང་ཉིད་ཀྱི་སེམས་དེ་ཡང་ཨ་ནི་དཔེ་དེ་བྱམས་པ་དང་སྙིང་རྗེ་བསྟེན་པ་དང་ཨ་ནི་ཅིག་ག་ཚོད་རེད། བློ་བག་ཕེབས་ཡོད་པ་དང་ཨ་ནི་བློ་བརྟན་པོ་ཡོད་པ་དང་བློ་ཁོག་ཡོད་པ་དང་ཅིག་དཀའ་ངལ་ལ་གདོང་ལེན་བྱེད་ཐུབ་པའི་གི་ཨ་ནི་དེ་འདྲའི་གི་ཨ་ནི་དཔེ་དེ་སེམས་ཤུགས་དང་ཨ་ནི་ག་ཚོད་ད་རྣམ་དཔྱོད་ཡོད་པའི་ཨ་ནི་བསམ་བློ་དེ་འདྲའི་ཅིག་ཤུགས་ཆེན་པོ་ཅིག་ཡོད་པ་ཅིག་ལ་ངོས་འཛིན་བྱེད་ཐུབ་པ་ཡིན་ན་ཨ་ནི་ང་རང་ཚོ་འཇིག་རྟེན་གྱི་བྱ་གཞག་གི་ཨ་ནི་སྐྱིད་སྡུག་ལེགས་ཉེས་ཀྱི་སྡུག་བསྔལ་ག་རེ་བྱུང་བ་ན་ཨ་ནི་དེ་ཚོར་བ་འདྲ་མ་འདྲ་གི་ཨ་ནི་སོ་སོའི་བསམ་བློ་གི་རྣམ་དཔྱོད་ལ་ཨ་ནི་གནོད་ཕོག་མ་བཏང་ཡ་གི་དེ་འདྲའི་གི་ཐོག་ནས་དགེ་མཚན་ཡོད་པ་ཅིག་ལ་ང་རང་གིས་ངོས་འཛིན་ཞུས་ནས་ཨ་ནི་སོ་སོའི་བློ་དེ་ཨ་ནི་དཔེ་དེ་ དཔེ་དེ་ཞེ་པོ་ཅིག་ཕར་བརྟན་པོ་དང་ཨ་ནི་དེ་འདྲའི་བསྡད་ཐུབ་པའི་ཐབས་ལམ་འདི་ལ་ཨ་ནི་ངས་བློ་སྦྱོང་བྱས་ནས་འདུག་ད་སྟབས་བདེ་འདྲ་བོ་ཅིག་ཞུ་གི་ཡོད། ད་འདུག་བྱས་ནས་ཡང་ཁ་ཤས་ཡང་ལག་གཉིས་འདི་འདྲའི་བྱས་ནས་ཞུ་བ་ཞིག་འདུག་ད་འདི་ལྟེ་བ་ལ་མ་འདུག་བྱས་ནས་འདི་ཞུ་ན་འགྲིག་གི་རེད། ད་ང་རང་ད་ལྟ་འདི་སྤྱན་རས་གཟིགས་ཀྱི་ད་འདུག་ཕྱག་གཉིས་དང་ཕྱག་ལ་ནོར་བུ་གནང་ནང་བཞིན་ང་ཚོའི་སྙིང་ག་དེ་ནོར་བུ་འདྲ་བོ་ཅིག་ལ་ངོས་འཛིན་བྱས་ནས་དགོས་འདོད་སྤུན་འབྱུང་སྤུན་དགོས་འདོད་སྤུན་འབྱུང་བ་ད་གང་དགོས་པ་ཚང་མ་ཀུན་འབྱུང་བ་འོ་དེ་འདྲའི་ཅིག་ལ་ནི་བསམ་བློ་བཏང་ནས་ནི་ད་གང་ཅི་བློ་རྩེ་གཅིག་ཏུ་གནས་ནས་ནི་སྣང་བ་མ་ཡེངས་པ་བྱས། བསམ་བློ་དཔེ་ཚོ་དེ་ནི་ང་རང་གི་ད་སྐྱབས་མགོན་རིན་པོ་ཆེ་སྤྱི་བོ་ལ་སྒོམ་ནས་འདུག་བྱས་ནས་ནི་སྐར་མ་10་15་དང་ནི་མང་ང་བྱེད་ཐུབ་ཀྱི་འདུག་ནི་དེ་ལྷག་བྱས་ན་འགྲིག་རེད། ད་དེ་མིན་པའི་ཡང་ནམ་རྒྱུན་སྒོམ་རྒྱག་ཡ་དེ་ཡང་ལྷན་རྒྱས་ཚོ་སོ་སོ་བླ་མ་དགེ་བའི་བཤེས་གཉེན་ཚོ་གི་བཀའ་གསུང་ཅི་སྒྲུབ་གནང་ཡ་མ་གཏོགས་ངས་དེ་ད་ལྟ་ང་རང་ཚོ་འཕྲོད་བསྟེན་དང་ཅིག་སེམས་ཁམས་རིག་པ་དང་ལུས་ཀྱི་ནི་འཕྲོད་བསྟེན་ལ་གཞི་བཞག་ནས་དེ་ཞུ་གི་ཡོད་ཞུ་ཡིན་ད། འོ་ཡ་ད་ངས་དེ་དཔེ་མཚོན་ཙམ་ཡིན། ད་དང་པོ་འདུག་བྱས་ནས་ནི་དམིགས་པ་བྱས་སྨོན་ལམ་བརྒྱབ་ནས་དེ་ནས། ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་བདེ་སྐྱིད་ལྡན་པ་ཡོང་བ་དང་ད་ལྟ་སོ་སོ་རང་ཉིད་ཡང་འགྲོ་བ་མི་ཞིག་ཡིན་པ་སོང་བས་གང་ཚེ་བསྲིང་བའི་རིང་ག་དེ་དཀའ་ངལ་མེད་པ་ཅིག་ཡོང་བ་ཤོག་བྱས་ནས་ད་དེ་འདྲའི་ཅིག་གི་བསམ་བློ་ཅིག་བཏང་ནས་སྒོམ་དེ་སྐར་མ་50་ག་ཚོད་སྐྱོན་དགོས་ན་འགྲིག་གི་རེད། ད་དེ་ཁུ་སིམ་མེ་དེ་རུ་ཞུ་ནས་བཏང་གནང་རོགས་གནང་ཞུ་ཡིན་ད། འོ་ཡ་ད་འདི་དཔེ་མཚོན་ཙམ་ཡིན། ད་སྐར་མ་10་15་20་ཆུ་ཚོད་1་ག་ཚོད་གནང་དགོས་ན་དེ་སོ་སོ་གང་ཟག་སོ་སོའི་འདོད་པ་རེད། གང་བཏང་ཐུབ་པ་ནས་ཕན་ཐོགས་རེད། ད་སྒོམ་ཟེར་དེ་ཞེ་དྲག་གི་ད་སྒོམ་ཟེར་དེ་སྤྱིར་བཏང་གི་འདི་རེད་ད། གོམས་གཤིས་བཟང་པོ་ཅིག་ལ་ཕར་ཁྲིད་འགྲོ་ཡ་དེ་རེད། ད་སྐྱག་ལང་ཤོར་ནས་གོམས་གཤིས་སྡུག་ཅག་ལ་མ་ཕྱིན་པ་བྱས། གོམས་གཤིས་བཟང་པོ་ཅིག་ལ་ཨ་ནི་སྦྱོང་བརྡར་བྱས་དེ་ལ་ཨ་ནི་ལུས་ཁ་ཚ་ད་འདི་ཨིན་ཇི་སྐད་ལ་mental training ལབ་དོ། བསམ་བློ་ལ་ཨ་ནི་སློབ་ཁ་ཚ་ད་སྦྱོང་བརྡར་བྱས་ནས་ཨ་ནི་ད་རང་སེམས་བཅོས་པ་དང་རང་སེམས་འདུལ་བའི་གི་ཨ་ནི་འདིའི་ཐབས་ལམ་དེ་ཡིན་ཅེས་ཞུ་ཡིན། ད་གཉིས་པ་དེ་དབུགས་སྦྱོང་ཟེར་དེ་རེད། ད་དབུགས་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དབུགས་ཟེར་དེ་ད་གང་ཅི་ཚེ་འཚོ་བ་དང་ཚེ་གནས་པའི་གི་རིང་ག་དེ་ལ་དེ་ནི་དབུགས་ཟེར་དེ་རེད། ད་དེ་དབུགས་བཏང་བའི་རིང་ག་དང་དབུགས་བཏང་རྔུབ་བྱས་ནས་ཕྱིའི་མཁའ་རླུང་ཡར་རྔུབ། ནང་གི་དབུགས་རླུང་སྡུག་ཅག་དེ་མར་ཨིན་ཇི་སྐད་ལ་carbon dioxide དེ་མར་བཏོན་པའི་རིང་ག་དེ་ལ་ཚེ་འཚོ་བ་བྱས། ད་དེ་ཚེ་འཚོ་ཡ་གི་ཨ་ནི་ད་ག་བ་ལ་རག་ལས་ཟེར་ན་ཨ་ནི་དབུགས་བཏང་ཡ་དེ་ལ་རག་ལས་པ་རེད། དེ་སོང་ཙང་ད་དབུགས་བཏང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་བྱས། ད་དབུགས་དེ་ཚད་དང་ལྡན་པ་ཨ་ནི་ག་ཚོད་ད་སྤུས་དག་པོ་ཡོང་བ་ཐོབ་བྱུང་བ་ཡིན་ན་ཨ་ནི་འདི་གི་ཨ་ནི་ཚེ་བསྲིང་བ་དང་ཚེ་འཚོ་བ་བྱས་ཏེ་གཅིག་བྱས། ད་དེ་ནས་དབུགས་སྦྱོང་འདི་གི་ད་ལྟ་དབུགས་སྦྱོང་འདི་སྡེ་ཚན་གསུམ་ལ་དབྱེ་བ་ཕྱེ་གི་ཡོད། སྡེ་ཚན་དང་པོ་དེ་དབུགས་སྦྱོང་འདི་ཨ་ནི་ད་རྩ་ཕྲན་72%ནང་ལ་ཨ་ནི་ཁྲག་དང་ཆུ་སེར་དང་རླུང་ད་ཅིག་ཨོག་སི་ཇན་རླུང་ཁྱབ་བྱེད་རླུང་འཁོར་རྒྱུག་བྱས་པའི་གི་ཨ་ནི་ད་ཅིག་ནང་ལ་ཨ་ནི་ཟས་དང་སྤྱོད་ལམ་དང་ཅིག་སེམས་ཁམས་རིག་པ་ལ་གནོད་ཕོག་བྱུང་བ་དང་གནམ་གཤིས་དང་ཅིག་ད་རྒྱུ་མཚན་འདྲ་མ་འདྲ་གི་ཐོག་ནས་ཨ་ནི་ང་ཚོ་གི་ནོར་འཁྲུལ་རྒྱ་ཆེན་པོ་བྱས་པ་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་ཁྲག་དང་ཆུ་སེར་དང་རླུང་དེ་ཚོ་ཨ་ནི་རྩ་ཕྲན་72%དམིགས་བསལ་གྱི་ད་ནི་དོན་དང་སྣོད་གལ་ཆེ་ས་ནང་ལ་ཨ་ནི་དེ་ཚོ་འཁོར་རྒྱུག་ཡག་པོ་བྱེད་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ན་ཚ་འདྲ་མ་འདྲ་བཟོ་གི་རེད། དེ་སོང་ཙང་ད་དབུགས་སྦྱོང་དང་པོ་དེ་ཨ་ནི་རྩ་ཕྲན་72%ནང་ལ་འགག་བསྡད་པའི་ཨ་ནི་ཁྲག་དང་ཆུ་སེར་དེ་ཚོ་ཕར་གཙང་མ་བཟོས། ཞོགས་པ་ང་རང་ཚོ་ཡིན་ན་ད་ཅིག་ཐབ་ཚང་ནང་ལ་ལག་པ་ཁྲུ་ཁྲུ་ཤག་ཤག་བྱེད་ས་འགག་པ་ཡིན་ན་དེ་ཚོ་ཕར་གཙང་མ་དང་ཆུ་བཤལ་བཏང་ནང་བཞིན་དེ་ནང་ལ་གད་རྒྱབ་གཙང་མ་བཟོ་ནང་བཞིན་ང་རང་ཚོའི་ལུས་དེ་ཞོགས་པས་ཨ་ནི་དཔེ་ད་ཅིག་གཙང་མ་བཟོ་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། གང་ཟེར་ན་མཚན་ནང་སྐོར་ལ་དངངས་སྐྲག་དང་ཞེད་སྣང་དང་ཅིག་ཨ་ནི་དེའི་གོང་ལ་ཨ་ནི་དགོང་དག་ཞལ་ལག་གི་མཆོད་སྟངས་མ་འགྲིག་པ་དང་དེ་འདྲའི་རྐྱེན་ནས་ཨ་ནི་ཆུ་ཚོད་8་ཉལ་བའི་རིང་ག་ལ་ཨ་ནི་གཟུགས་པོའི་ནང་ལ་ཨ་ནི་ད་ཅིག་ཁྲག་དང་ཆུ་སེར་དང་ཨ་ནི་དོན་དང་སྣོད་ཀྱི་བྱེད་ལས་ལ་གནོད་ཕོག་ཆེན་པོ་དེ་འདྲས་ཡོད་པ་ཡིན་ན་དེ་ཕར་གཙང་མ་བཟོ་ཡ་བྱས་ནས་འོ་འདུག་བྱས་ནས་ད་དབུགས་སྦྱོང་དང་པོ་དེ་བྱེད་སྟངས་དེ་འདི་འདྲས་ཡིན། ད་དབུགས་སྦྱོང་དང་པོ་དེ་སྣ་བུག་ནས་ཡར་འཐེན། ད་དེ་ནས་མར་བཏང་ཡས་དེ་རེད། ད་དང་པོ་དེ་ཕར་རྩ་གཙང་མ་རྩ་སྦྱོང་དང་རྩ་སྦྱོང་ཡས་དང་རྩ་གཙང་མ་བཟོ་ཡས་དང་འོ་ད་དེ་ཚོའི་གྲས་དང་པོ་དེ་ལ་ཨ་ནི་ད་འགྲོ་སྟངས་འདྲ་བོ་འདུག་བྱས་ནས་ད་དང་པོ་དེ་ཕྱག་གཡས་པ་དེ་ད་ཤེས་རབ་ཀྱི་རྩ་ཤེས་རབ་བྱས་ད་རྩ་གཡས་པ་དེ་ཨ་ནི་རོ་མ་ལབ་རེད། ད་དེ་དང་པོ་དེ་སྣ་བུག་གཡས་པ་དེ་བཀག་སྣ་བུག་གཡས་པ་དེ་ཡག་པོ་ཅིག་བཀག་ནས་ཨ་ནི་ད་ སྣ་བུག་གཡོན་མ་དེ་རྩ་རྐྱང་མ་བྱས་ཨ་ནི་ཐབས་རེད། ཐབས་ཀྱི་མཚོན་བྱེད་རེད། ཐབས་དང་ཤེས་རབ་ཟེར། ད་དེ་ནས་ཡར་དབུགས་དེ་ཡར་རིམ་པས་ཡར་འཐེན། ག་ལེ་ག་ལེ་འཐེན་ཚར་ནས་ཨ་ནི་དབུགས་གང་པོ་ཡག་པོ་འཐེན་ཚར་བ་གཞུག་གུ་ཨ་ནི་ལག་པ་གཡས་པ་དེ་གློད། སྣ་བུག་དེ་ཕར་དེ་བྱས། ཨ་ནི་ལག་པ་གཡོན་མའི་གི་སྣ་བུག་དེ་བཀག་ནས་ཨ་ནི་ད་གིན་ཡར་བཏང་བཞག་འཐེན་བཞག་རྒྱུ་དབུགས་དེ་མར་ད་དེ་ཡར་དབུགས་གཙང་མ་དེ་ཡར་བཏང་རོགས། ད་རླུང་བཙོག་པ་དེ་ཕར་ཕུད་དགོས་རེད། ཕར་གཙང་མ་བཟོས་ནས་མར་འདུག་བྱས་ནས་མར་དབུགས་བཏང་ཡ་བྱས། ད་དེ་ནས་ཡང་དེ་བཀག་བཀག་པའི་ཐོག་ནས་ཡང་ཁ་ཚོ་ད་སྣ་བུག་གཡས་པ་ནས་ཡང་དབུགས་ཡར་འཐེན། དེ་ནས་ཡང་གཡས་པ་བཀག་ནས་གཡོན་མ་ནས་མར་བཏང་། འོ་འདུག་བྱས་ན་ད་འདི་གཡས་གཡོན་གཉིས་རེས་མོས་ཀྱི་ཐོག་ནས་བྱས་པ་ཡིན་ན། ཨ་ནི་ད་ཀླད་པའི་རྩ་ནས་དབང་པོ་ལྔ་དང་ཨ་ནི་ད་ཅིག་ཕོ་བ་དང་གློ་བ་དང་སྙིང་ག་དང་ད་དེ་བས་ག་ས་ག་ལ་ད་རྩ་ཕྲན་772་ཡོད་བསྡད་པ། ཨ་ནི་དེ་ཚོ་འགག་བསྡད་པ་དེ་ཚོ་ཕར་རྩ་སྦྱོང་ནས་གཙང་མ་བཟོས་ནས་ཨ་ནི་དེའི་ཐོག་ནས་ཨ་ནི་མ་འོངས་པ་ལ་ཨ་ནི་ཁྲག་དང་ཆུ་སེར་དེ་ཚོ་གཙང་མ་དྭངས་མ་ཡག་པོ་གྱུར་ནས་ཨ་ནི་ལུས་བདེ་བ་དང་ཨ་ནི་སེམས་སྐྱིད་པ་ཡོང་ཡག་གི་ད་དེ་འདྲས་ཀྱི་ཐབས་ལམ་ཡིན་ཅེས་ཞུ་ཡ་ཡིན། ད་ངས་ཁྲིད་སྟངས་དེ་ཕར་རོབ་ཏུ་ཕར་སྤྱན་འབུལ་ཞུ་ཡ་ཡིན། ད་འདུག་བྱས་དང་པོ་དེ། ཕྱག་གཡས་པ་གི་དེ་ད་འདུག་བྱས་ན་འགྲིག་རེད། འདུག་བྱས་ན་འགྲིག་རེད། ད་དེ་སོ་སོ་སྟབས་བདེ་མ་བདེ་རེད། ད་ང་རང་འདུག་བྱས་ད་དེའི་དབུགས་སྦྱོང་འདི་དང་པོ་ང་ལ་ཅིག་ག་ཚོད་ང་རང་ཚོ་ད་ང་རང་ལ་དོ་སྣང་དང་ཨ་ནི་དེ་ད་ཕལ་སྐད་ཞུ་ན་དབྱིངས་ཞུ་ཡ་འདྲ་བོ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལྡི་ལི་ལ་ལོ་མང་པོ་ཞེ་པོ་ཅིག་སྔོན་ལ་ཨ་ནི་རྒྱ་གར་ཨ་ནི་མང་པོ་ཅིག་ལ་ཨ་ནི་ནང་ཆོས་ཀྱི་ཨ་ནི་ངོ་སྤྲོད་གནང་བའི་སྐབས་ལ་ཨ་ནི་དེ་དབུགས་སྦྱོང་དེ་གལ་ཆེན་པོ་ཡིན་པའི་སྐོར་ལ་ཅིག་གསུངས་སོང་། དེ་ནས་བཟུང་ནས་ནི་ང་རང་དེ་གི་ད་ལག་ལེན་བྱས་ཀྱི་བེད་སྤྱོད་བཏང་ནས་ནི་ཕན་ཐོགས་དགེ་མཚན་ཆེན་པོ་བྱུང་། ད་གང་བྱས་ཞེ་པོ་ཅིག་ཕན་ཐོགས་ཆེན་པོ་རེད་ཤག་ཞུ་བ་ཡིན། ད་དེ་སྐར་མ་5་10་ཅིག་མ་གཏོགས་འགོར་གྱི་མ་རེད། དེ་ཡིབ་ཆུང་མ་གནང་ན། དེ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཞོགས་པས་ད་ཡར་ལངས་ནས་ཨ་ནི་དང་པོ་དེ་གཙང་མ་བཟོས། ཨ་ནི་དེ་གཞུག་གུ་ཨ་ནི་ནུས་པ་ཡག་ག་ཕར་རླུང་གསོ་བ་ཨོག་སི་ཇན་ཡར་མཁའ་རླུང་ཡར་འཐེན་ནས་ཨ་ནི་དེ་འདྲའི་ཐོག་ནས་ཨ་ནི་ཉི་མའི་གུང་ལ་ལུས་བདེ་བར་གནས་པའི་ཐབས་ལམ་རེད། ད་ལགས་སེ། ད་ང་འདི་བྱེད་སྟངས་འདི་བསྟན་གྱི་ཡིན། ད་དེ་ནས་ཡར་འཐེན། ད་དེ་ནས་ཡང་ཡང་བསྐྱར་ཡར་འཐེན། འོ་ཡ། ད་དེ་འདྲའི་བྱས་ནས་གང་ཅི་རིམ་ཐེངས་མ་གསུམ་ལྔ། ད་གཡས་གཡོན་གཉིས་ལ་ཐེངས་མ་གསུམ་གསུམ་གསུམ་བྱས་ན་རེད། ལྔ་ལྔ་བྱས་ན་རེད། ད་འདི་གང་ཟག་སོ་སོའི་འདི་ལ་རག་ལས་པ་རེད། ད་འདི་གནང་དུས་གང་ཅི་རྩ་དོན་ཚོ་ཕར་གཙང་མ་བྱས་ཏེ་གང་ཅི་ད་ཆུ་ད་མ་སོང་ན་སྙིགས་མ་ཡོད་པ་རྙོག་པ་དང་ཅིག་ཛ་ར་ཚོ་རེད། ད་ཅིག་ཆུ་འགྲོའི་ནང་ལ་པའིབ་ནང་ལ་འགག་བསྡད་པ་ནང་བཞིན་དེ་ཚོ་ཕར་གཙང་མ་ཕྱིན་སོང་བསམ་བསམ་ཅིག་གཙང་མ་བཟོས་པ་ཡིན་བསམ་བསམ་ཅིག་དགོངས་པ་བཞེས་པ་རེད་བྱས། ད་འདི་དབུགས་སྦྱོང་དང་པོ་དེ་བྱས། ད་འདི་རྩ་གཙང་མ་བཟོ་ཡས་དང་། དེ་ནས་རླུང་གསོ་བ་དེ་ཡར་འཐེན། རླུང་ཚེ་ནང་སྐོར་ལ་དེ་ནས་སྡུག་བསྔལ་དང་དཀའ་ངལ་ཡོད་པའི་རླུང་སྡུག་ཅག་དེ་ཚོ་མར་གཙང་མ་བཟོ་ཡས་དེ་བྱས། གད་སྙིགས་དེ་ཚོ། ད་གཉིས་པ་དེ། གལ་ཆེན་པོ་ཞེ་པོ་ཅིག་རེད། ད་དེ་དབུགས་སྦྱོང་དེ་ད་སྙིང་ག་དང་འབྲེལ་བ་ཡོད་རེད། ཨ་ནི་གློ་བ་དང་འབྲེལ་བ་ཡོད་རེད། ད་སྙིང་ག་དེ་འདུ་བ་ཁ་ཚ་ཚོར་བ་འདུ་ཤེས་ཀྱི་ཨ་ནི་བསམ་བློ་འདྲ་མིན་འཁོར་ནས་ཨ་ནི་དེ་གི་ཨ་ནི་སྐྱིད་པ་དང་མ་སྐྱིད་པ། བདེ་བ་དང་ཨ་ནི་སྡུག་བསྔལ་གྱི་ད་ཚོར་སེ་ཡོད་སོང་། ད་ང་རང་ཚོ་མ་ལེགས་པ་ཅིག་ལ་མང་ཆེ་བ་ད་དེ་སེམས་ལ་འདི་གནས་ལ་ཨ་ནི་སེམས་པ་ལ་ང་རྒྱལ་ཁོང་ཁྲོ་ཞེ་སྡང་གིས་གཙོས་པའི་ད་དེ་ནང་ལ་ཨ་ནི་ཅིག་དངངས་སྐྲག་དང་ཞེད་སྣང་དང་ཨ་ནི་ཅིག་སྐྱོ་སྣང་དང་ད་མ་འགྲིག་པ་དང་མ་བྱུང་བ་དེ་འདྲའི་གི་ཚོར་བ་འདུ་ཤེས་རྐྱང་རྐྱང་གི་དེ་བྱས་ཡོང་དུས་ཨ་ནི་རང་བཞིན་མེད་པའི་ཨ་ནི་དེ་གི་ཨ་ནི་དངངས་སྐྲག་སྐྱེ་ཡ་དང་ཨ་ནི་ཅིག་ད་བོད་པའི་སྐད་ལ་ཁྲག་རླུང་སྟོད་འཚང་བྱས་ནས་ཚང་མ་སྟོད་ལ་ཡར་འཚང་ནས་ཨ་ནི་དེ་འདྲའི་གི་རྐྱེན་བྱས་ནས་སྙིང་ག་གཡུག་ཡས་ལ་དཀའ་ངལ་ཡོད་པ། དབུགས་མ་བཏང་བ། འོ་ད་དེ་འདྲའི་རྐྱེན་ནས་ཨ་ནི་སེམས་པ་མ་སྐྱིད་པ་དང་ཨ་ནི་མགོ་ཡུ་འཁོར་ཡ་ལ་སོགས་པ་ད་དེ་འདྲའི་གི་ཨ་ནི་དཀའ་ངལ་མང་པོ་ཅིག་ཡོང་གི་རེད། ད་དེ་ཚོ་ཚང་མ་ཕར་གཙང་མ་བཟོ་ཡ་དེ་དེ་མར་བཏོན་ཡས། དབྱིན་ཇི་སྐད་ལ་ཊེན་ཤན་ལབ་འདུག་སི་ཊེ་རེ་སི་དེ་ཚོ་མེད་པ་བཟོ་ཡ་གི་ཐབས་ལམ་དེ་ལ་ཨ་ནི་དབུགས་སྦྱོང་གཉིས་པ་དེ་ཡིན། ད་དབུགས་སྦྱོང་གཉིས་པ་དེ་སྣ་བུག་ནས་ཡར་ཤུགས་ཆེན་པོ་རླུང་འཐེན་ནས་ཨ་ནི་གློ་བའི་ནང་ལ་ཕར་བརྐྱངས་བྱས་ནས་ད་གློ་བ་དང་ཨ་ནི་སྙིང་གཉིས་བར་ལ་འབྲེལ་བ་ཞེ་པོ་ཅིག་ཡོད་རེད་བ། དེ་སོང་ཙང་ད་འདུག་བྱས་ནས་ཨ་ནི་དབུགས་སྦྱོང་དེ་ཡིན། གཉིས་པ་དེ། ད་འདི་ནང་ལ་གལ་ཆེན་པོ་ཅིག་ད་ལྟ་གསལ་བཤད་ཞུ་ཡ་ལ། སྙིང་ག་དེ་ང་རང་ཚོ་བོད་པའི་གི་ད་གསུང་སྲོལ་ནང་ལ་ཆོས་ལ་རེད་སྨན་ནང་ལ་ཚེ་དང་སྲོག་ཟེར་ཏེ། ད་སྤྱིར་བཏང་ཚེ་ཟེར་ཏེ་ ཚེ་གནས་ས་དེ་ཚེ་དེ་ཡོད་མེད་དེ་ད་དབུགས་བཏང་ཡག་ཉིད་ལ་རག་ལས་རེད་བ། ད་སྲོག་དེ་ཟེར་དེ་ད་སྲོག་ཟེར་དེ་ཚེ་དེ་ད་གང་ཅི་དངོས་པོ་ཡོངས་སུ་གྱུར་པ་ལ་ཚེ་ཡོད། ད་དེ་ཚེ་ཟེར་དུས་དུས་ཚོད་ཟེར་བ་རེད་བ། ད་དུས་ཚོད་དེ་ཨ་ནི་དཔེ་དེ་རྟག་པ་མེད་ཙང་ཁོ་རང་དུས་ཚོད་ཅིག་ནས་ཨ་ནི་མེད་པ་འགྲོ་ཡ་རེད་ད། ང་རང་ཚོ་མི་གི་ཚེ་ན་མེད་པ་འགྲོ་ཡ་རེད་བ། ཨོ་ད་དེ་གི་ད་ཚེ་ཟེར་དེ་ཚང་མ་ཡོད། ད་དེ་ཚེ་དེ་བྱས། ད་ཚེ་དེ་དབུགས་བཏང་ཡ་ལ་རག་ལས་པ་བྱས། ད་སྲོག་ཟེར་དེ་གི་ད་ཚོར་བ་འདུ་ཤེས་ཀྱི་ཚོར་ནས་བདེ་བ་དང་སྡུག་བསྔལ་གྱི་ཚོར་བའི་གི་ཨ་ནི་དེ་གི་ཨ་ནི་དུས་ཚོད་དེའི་རིང་ག་གནས་པ་དེ་ལ་ཚེ་དང་སྲོག་མཉམ་དུ་ཐོན་ནས་ཨ་ནི་ཚེ་སྲོག་གནས་ས་དེ་ཨ་ནི་སྲོག་གནས་ས་དེ་སྙིང་ག་རེད། དེ་སོང་ཙང་ད་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་དེ་སོང་ཙང་ད་ཚེ་གནས་མ་གནས་དང་ཨ་ནི་ཚེ་རིང་པོ་གནས་མ་གནས་དང་ཨ་ནི་ད་ཅིག་སྲོག་དེ་བརྟན་པོ་དང་ཅིག་ཡག་པོ་ཡོང་མེད་དེ་ནི་དེ་ཚོ་གི་ད་དེ་སྙིང་ག་ལ་རག་ལས་དུས་དང་པ་སྙིང་དེ་ཨ་ནི་དཔེ་དེ་ཞེ་པོ་ཅིག་གལ་ཆེན་པོ་དང་སྙིང་དེ་མཉེན་པོ་ཞེ་པོ་ཅིག་རེད། ཁོ་གི་ལ་སི་ད་ཅིག་དཀར་ཡོལ་དུ་མ་སོང་ཆག་ཆོག་ཆོག་ཏོག་ཙམ་མ་བྱུང་ན་ལམ་སང་ཅིག་ཆག་ཆོག་ཆོག་དང་དཀའ་ངལ། འོ་ད་དེ་འདྲའི་གི་ཨ་ནི་ཚོར་བའི་གི་འདུ་ཤེས་ཀྱི་དབང་སྒྱུར་ལ་ཕྱིན་བསྡད་པའི་གི་དེ་སོང་ཙང་ད་དེ་ཚེ་སྲོག་གི་གནས་དེ་རེད། ད་དེ་ཚེ་དང་དེ་གཉིས་ཡང་ད་གང་ཅི་དེའི་བར་ལ་འབྲེལ་བ་ཤུགས་ཆེན་པོ་ཡོད་རེད། དེ་སོང་ཙང་དེ་གལ་ཆེན་པོ་ཅིག་ལ་བརྩིས་ནས་ཨ་ནི་ད་ཅིག་ཆོ་ཡོད་ལ་མེད་ལ་ལ་ཨ་ནི་སེམས་ཁྲལ་དང་དངངས་སྐྲག་དང་ཅིག་འདོད་རྔམ་དང་དེ་འདྲའི་གི་ད་མ་བྱས་པ་དེ་ནི་ལྷ་རབ་བྱུང་ན་ཨ་ནི་དགའ་བ་ཆོག་ཤེས་སྐྱེ་ཡ་དང་བྱམས་པ་དང་སྙིང་རྗེ་དང་ཅིག་དཀོན་མཆོག་ཐུགས་རྗེ་ལ་ཡག་པོ་ཡིན་བསམ་བསམ་གི་དེ་འདྲའི་གི་དགའ་བ་དང་ཆོག་ཤེས་སྐྱེ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་ག་རེ་ན་མིན་ན་ད་ལྟ་དེ་རླུང་སེམས་འཁྲུགས་པ་ལ་བརྟེན་ནས་ཨ་ནི་རླུང་འཁྲུགས་ནས་ཨ་ནི་སྟོད་ལ་ཡར་འཚང་བསྡད་པ་དེ་ནི་མར་གཙང་མ་བཟོ་ཡ་དེ་ལ་ཨ་ནི་ད་དབུགས་སྦྱོང་ད་ལྟ་དེ་ཡིན་ད་ལ་ལ་ཟེར། ད་དེ་ཁ་ནས་ཡར་དེ་ཁ་ད་སྣ་བུག་ནས་ཡར་འཐེན་ཨ་ནི་ཁ་ནས་མར་བཏང་ཡིན། ད་དེ་བྱེད་སྟངས་འདྲ་བོ་དེ་འདྲ་ཡིན། ག་ལེ་ག་ལེ་ཡར་འཐེན། ག་ལེ་ག་ལེ་མར་བཏང་ཡ། ད་རླུང་ཡག་ག་དེ་ཡར་འཐེན། སྙིང་དང་ཨ་ནི་གློ་བའི་ནང་ནས་ཕར་གཙང་མ་བཟོས། གློ་བའི་ནང་ལ་ཨ་ནི་རྩ་ཕྲན་ཆུང་ཆུང་འགག་བསྡད་རྒྱུ་ཚང་མ་པུ་ར་ཕར་སངས་ནས་ལྒང་བུ་ཕུ་རྒྱག་ནས་སྤུངས་ཏེ་ཨ་ནི་རྩ་ཆུང་ཆུང་འགག་བསྡད་རྒྱུ་ཚང་མ་ཕར་སངས་ཕྱིན་པ་ཡིན་ན་ཨ་ནི་དེའི་ནང་ལ་ཁྲག་དང་ཆུ་སེར་ཡག་པོ་རྒྱག་དུས་ཨ་ནི་གློ་བ་དེ་མཉེན་པོ་ཆགས་ནས་ཨ་ནི་དབུགས་མ་བསགས་པ་དང་ཅིག་ཁ་ཚ་དབུགས་བཏང་ཡ་ལ་དཀའ་ངལ་མེད་པ་དང་ཨ་ནི་ཅིག་སྟོད་རྒྱང་ཡོང་ཡ་དེ་ཚོ་ཕར་མེད་པ་ཆགས་ཀྱི་རེད་ཞུ་ཡ་ཡིན། ད་འདི་གློ་བའི་ན་ཚ་ཐ་མག་གཏོང་མཁན་དེ་ཚོ་ལ་དཔེ་ཕན་ཐོགས་ཆེན་པོ་རེད། ལགས་སེ། ད་ཡང་མགྱོགས་ཅིག་བསྟན་གྱིན་ད་ལ་ད་འདི་ཐེངས་མ་ལྔ་ནས་བདུན་བར་དུ་གནང་ཐུབ་ན་ཡག་པོ་འདུག་ཞུ་ཡིན་ད། འོ་ཡ། ད་འདི་དབུགས་སྦྱོང་གཉིས་པ་དེ་བྱས། ད་འདི་གཙོ་བོ་དེ་སེམས་ཀྱི་སྡུག་བསྔལ་དང་སེམས་སྡུག་དང་དེ་འདྲས་དང་དེ་འདྲས་ཀྱི་རྐྱེན་དེ་ནས་ནི་ཁྲག་ཤེད་འཕར་བ་དང་མགོ་ཡུ་འཁོར་བ་དང་ད་དེ་འདྲས་ཀྱི་མང་པོ་ཅིག་ལ་ཕན་ཐོགས་ཡོང་བ་བྱས། ད་འདི་བྱས་པས་ན་ནི་སེམས་པ་དེ་དཔེ་དེ་ག་ཚ་ལྷོད་ཤིག་ཤིག་དང་དེ་ཐ་མ་དཔེ་སྔ་མ་རྒྱང་དེ་ནས་ཨིན་ཇི་སྐད་ཊེན་ཤན་ཡོད་པ་དེ་ཚོ་ཕར་དེ་མེད་པ་བྱས་ནས་སྟོད་པོ་ན་ཡ་དེ་ཅིག་སེམས་དུ་མེད་པ་བྱས་ནས་ཡག་པོ་ཞེ་པོ་ཆགས་ཀྱི་འདུག་ཕན་ཐོགས་དགེ་མཚན་ཆེན་པོ་འདུག་ཨ་ནི་སེམས་པ་དེ་བརྟན་པོ་དང་རིག་པ་བརྟན་པོ་གཉིད་ཡག་པོ་ཁུག་ཡས་ད་འོ་དེ་འདྲས་ལ་ཕན་ཐོགས་ཡོང་གི་འདུག་ཞུ་ཡིན་ད། ད་དེ་ནས་རིམ་པ་གསུམ་པ་དེ་ཕོ་བ་དང་འབྲེལ་བ་ཡོད་པ་རེད། ད་ཕོ་བ་དེ་ཡང་གལ་ཆེན་པོ་ཞེ་པོ་རེད། ད་དེ་ནས་དེ་ད་ལྟ་དེ་ཏོག་ཙམ་མར་ཕབ་ན་མ་གཏོགས་ད་ངས་འདི་ཐེངས་ད་ང་རང་གི་བི་ཌི་ཡོ་འདྲ་པོ་ཐབས་ཆག་རེད། འདི་བཟོ་དུས་ཙམ་པ་དེ་སྐབས་སྐབས་ཆག་སེམས་གི་འདུག་འོ་ཡ། ད་དེའི་གཞུག་མ་དེ་ཕོ་བ་དེ་ཡིན་ད། ད་ཕོ་བ་དེ་ལ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ད་ང་རང་ཚོ་ཁ་ལག་ཟས་ནས་ཨ་ནི་ད་ཕོ་བའི་ནང་ལ་ཨ་ནི་ཟས་འཇུ་བའི་གི་སྐབས་དང་དེ་བྱས། ཨ་ནི་ད་འདི་འཇུ་ཚར་བའི་གཞུག་གུ་ཨ་ནི་ཁ་ལག་གི་དྭངས་མ་ཡག་ག་དེ་ཨ་ནི་ཁྲག་དང་ཆུ་སེར་བཟོ་ཡ་དང་ཟས་དང་ཁུ་བ་སྐོམ་གི་ཨ་ནི་རྙིང་པ་དེ་ཚོ་ཨ་ནི་ཕོ་བའི་ནང་ནས་མར་རྒྱུ་མ་ལ་མར་འགྲོ་དགོས་རེད། ཕྱིན་ཨ་ནི་ལོང་ལ་ཕྱིན་ནས་ཆབ་ཆེན་དང་གཅིན་པ་ལ་ཕར་འགྲོ་ཡ་དེ་རེད་བ། ད་སྐབས་འགའ་ལ་ཨ་ནི་རྒྱུ་མཚན་འདྲ་མ་འདྲ་གི་ཐོག་ནས་ཨ་ནི་ཁ་ལག་གི་ཨ་ནི་འཇུ་བའི་གི་ནུས་པ་ལ་སྐྱོན་ཤོར་བ་དང་ཨ་ནི་ཁ་ལག་རྙིང་མ་དེ་འདྲས་ཨ་ནི་ཁ་ལག་གི་རོ་ཏོ་དེ་འདྲས་ཨ་ནི་མང་པོ་ཅིག་ཨ་ནི་ཕོ་བའི་ནང་དེ་བས་ལ་ལས་ཨ་ནི་དེ་འདྲས་ཀྱི་རྐྱེན་ནས་ཨ་ནི་ཕོ་བ་སྦོས་ཡས་དང་ཕོ་བ་ཡར་གང་ཡོང་ཡས་དང་རྒྱང་ཡས་དང་ཨ་ནི་ཅིག་འགག་རིགས་རྒྱག་ཡས་དང་ཨ་ནི་ཅིག་ཆུ་སྐྱོར་ཐོན་ཡས་ལ་སོགས་པའི་ད་ཕོ་བའི་ན་ཚ་མང་པོ་བཟོ་གི་རེད། དེ་རྒྱུ་མཚན་གཙོ་བོ་དེ་ཕོ་བའི་མེ་དྲོད་ཀྱི་བྱེད་ལས་ལ་ཨ་ནི་རླུང་དང་དེ་འདྲས་ཀྱི་འཁྲུགས་པའི་དཀའ་ངལ་ལ་རེད། དེ་སོང་ཙང་ད་འདི་མར་གཙང་མ་བཟོ་ཡས་དེ་ལ་ཨ་ནི་ཕོ་བའི་གི་འདི་ནས་མར་ཨ་ནི་གད་སྙིགས་ཚང་མ་མ་ལས་པ་བྱས། ད་ང་རང་ཚོ་ཐབ་ཚང་ནང་ལ་ཞོགས་པའི་གད་སྙིགས་ཚང་མ་གཙང་མ་བཟོས་ནས་གཡུག་པ་ཁོ་ནང་བཞིན་ ང་རང་ཚོ་ཕོ་བའི་ནང་ལ་སྙིགས་མ་མ་སླེབས་པ་ཅིག་ཕར་གཙང་མ་བཟོ་ཡའི་ཐབས་ལམ་འདི་ལ་ཨ་ནི་ཕོ་བའི་གི་ད་ལྟ་འདི་ད་འདི་རེད། དབུགས་སྦྱོང་འདི་བྱས། ད་འདི་ཕོ་བ་ལ་ཨ་ནི་འདི་རེད། ད་འགུལ་སྐྱོད་བཏང་ད་འདི། ཁ་དང་དེ་གཉིས་ཆ་བེད་སྤྱོད་བཏང་བ་དེ་སྣ་ཁུང་གཅིག་པོ་དེ་རེད། ད་དེ་བྱེད་སྟངས་འདྲ་བོ་དེ་འདྲ་ཞིག་རེད། ད་དེ་ཕོ་བ་ལ་གང་ཅི་འགུལ་སྐྱོད་བཏང་ནས་སློབ་སྦྱོང་སྤྲད་ཡ་འདྲ་བོ་ཁ་ཚ་དེ་ལུས་རྩལ་འདྲ་བོ་ཞིག་རེད། ལགས་སེ་དེ་འདྲ་ཡིན། ད་ལགས་སེ་ད་གཟིགས་གནང་ལ། ད་ངས་དེ་ང་རང་བྱས་དེ་བསྟན་དགོས་མ་གཏོགས་ཡང་དེ་ངས་གཞན་དག་ངས་དེ་གཞན་དག་ཞུ་ཡ་འགྲེལ་བཤད་ཞུ་ཡ་མེད། ད་འདུག་སེ་ཡིན། འོ་འདུག་བྱས་ནས་ད་སྣ་ཁུང་ནས་ཡར་དབུགས་འཐེན། སྣ་ཁུང་ནས་མར་བཏང་ནས་ད་འདི་གང་ཅི་གཙོ་བོ་དེ་དུས་ད་ལྟ་འདི་བྱས་པ་ན་ཤ་རྒྱགས་པོ་མ་ཆགས་ད་ཅིག་གྲོད་པ་ལུག་ལུག་ཆགས་ཡ་ད་དེ་འདྲས་མ་ཡོང་ལ་ཕན་ཐོགས་དགེ་མཚན་ཆེན་པོ་འདུག་དེ་ནས་དང་པོ་དེ་ག་ལེ་ག་ལེ་གནང་། ཨ་ནི་གཞུག་མ་ད་ཅིག་ག་ལ་གང་འཚམ་ཡག་པོ་ཆགས་སོང་ག་ཚད་ཡང་སྦྱངས་སོང་ན་ཨ་ནི་མགྱོགས་པོ་བྱས་ན་འགྲིག་གི་རེད། འདུག་བྱས་ནས་ད་འདི་ཕོ་བའི་གི་གཙང་མ་བཟོས། ཨ་ནི་ཕོ་བའི་གི་སྙིགས་མ་དང་རོ་ཏོ་ཚང་མ་རྒྱུ་མའི་གི་ནང་ལ་ཕར་བཏང་ནས་ཨ་ནི་མར་འབུད་ལྕག་བརྒྱབ། བཙོག་པ་དང་ཆབ་ཆེན་དང་དེ་འདྲས་ད་ག་རེ་ཡོད་ན་འདི་བྱས། ཨ་ནི་ཁུ་བ་དེ་ཨ་ནི་མཁལ་མ་དང་ཨ་ནི་ལྒང་པའི་ནང་ལ་མར་བཏང་ཡས་བྱས། དེ་ནས་མར་རྒྱུ་མའི་ནང་ནས་ཨ་ནི་ལོང་བྱས་ནས་རྒྱུ་མ་ཆེན་པོའི་ནང་ལ་ཨ་ནི་མར་བཙོག་པ་ཚང་མ་མར་གས་བསགས། ཨ་ནི་ཞོགས་པས་ཡང་ཨ་ནི་ཆབ་ཆེན་མར་བཏང་ཡས་དེ་ཚོ་ཨ་ནི་དུས་ཚོད་ཏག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 ་ལ་འགྲོ་ཐུབ་པ་དང་། གཅིན་པ་དུས་ཚོད་ད་ཆབ་གསང་མ་བཀག་པ་དང་གཅིན་པ་མ་ཕབ་པ་དེ་འདྲའི་དཀའ་ངལ་མི་ཡོང་བ་དང་། ཨ་ནི་ད་ག་ནང་བཞིན་སྐྱེ་དམན་ཚོ་ད་བུ་མོ་ཚོ་ཟླ་ཁྲག་ཨ་ནི་དུས་ཚོད་ཏག་ཏག་ལ་བབས་ཡས་ལ་ད་འདི་གི་དེ་ཕན་ཐོགས་འདི་མོ་འདུག་ད་འདི་འདི་རེད། གཙོ་བོ་དེ་སྐོར་ར་རྒྱག་ཡས་རེད། འདི་སྐོར་ར་བརྒྱབ་ནས་ཨ་ནི་འདི་བྱས་རེད། ལགས་སེ་གཟིགས་གནང་། ད་འདི་ང་བྷ་བ་རམ་ནང་བཞིན་བྱེད་ཐུབ་མ་རེད། ད་ང་རང་པགས་ཚུགས་ཀ་ཨུ་ཚུགས་ཡོད་རེད། ལགས་སེ་ད་འདུག་བྱས་ནས་སྐོར་ར་རྒྱག་རེད། འདུག་བྱས། ལགས་སེ་གཟིགས་ཨ། ད་དེ་སྣ་ཁུང་ནས་ཡར་ཐོན། སྣ་ཁུང་ནས་མར་བཏང་ཡ་རེད། ཡང་རྒྱུ་དེ། གཡས་སྐོར་བྱས། དེ་ནས་ཡང་གཡོན་སྐོར་ལ། འོ་འདུག་བྱས་ནས་ད་འདི་རིམ་པ་ཚུར་གཡས་སྐོར་ལ་གསུམ། གཡོན་སྐོར་ལ་གསུམ། དེ་ནས་ཡང་ཐེངས་མ་ལྔ་བྱེད་ཐུབ་ན་འདི་གནང་། ཨ་ནི་གཞུག་མ་བྱང་སོང་ན་ནི་ཡང་ཏོག་ཙམ་མགྱོགས་པོ་བྱེད་ཐུབ་རེད། ད་ཏོག་ཙམ་མར་སྒུར་སྒུར་གནང་དང་། དེ་བྱས་ཨ་ནི་གཡོན་ལ། དེ་ཚར་སོང་ནས་ཨ་ནི་དབུགས་རིང་ཅིག་བཏང་པ་ཡིན་ན་ད་དེ་བཙོག་པ་ཛ་ར་པུ་རི་རྒྱུ་མའི་ནང་ལ་ཡོད་ཚང་མ་ཕར་ཆུ་བཞག་དང་མ་སོང་བཏང་ནས་ཨ་ནི་ད་ལོང་ནང་ལ་ལེན་ནས་ཨ་ནི་ཞོགས་པའི་ཆབ་གསང་ཡག་པོ་བབས་ཡས་ཀྱི་ད་དེའི་ཐབས་ལམ་དེ་ལ་ཨ་ནི་ད་རླུང་གི་ཨ་ནི་སྦྱོང་རིམ་པ་གསུམ་བྱས། ད་དེ་ནས་ཕོ་བ་དང་ཡང་ལོང་ད་རྒྱུ་མ་ལ་འབྲེལ་བ་དེ་ལ་གཅིག་བྱས་ནས་ད་གང་བྱས། སྡེ་ཚན་འདྲ་བོ་དེ་བཞི་ཡིན། ད་འདུག་བྱས་འདི་ངས་ཀྱི་ང་རང་རྒྱུན་དུ་བྱེད་ཀྱི་ཡོད། འདི་ཕན་ཐོགས་འདུག་ས་མཐོ་པོ་ལ་འགྲོ་ན་དབུགས་བསགས་ཡས་དང་ཅིག་དབུགས་མ་བཏང་བ་འདྲ་བོ་ད་ལྟའི་ཆ་ལ་ང་དཀའ་ངལ་འཕྲད་མ་སོང་། གོང་དུ་ཞུས་ཡིན་པ་ལོ་78ཡིན། ད་གོ་ལོ་ཆེན་པོ་རེད། ན་ད་ལྟ་ཅིག་གཟུགས་པོའི་བབས་གཞི་དང་བསམ་བློའི་གི་ད་ཅིག་དེ་ལ་ཅིག་དྲན་པ་བརླག་བསྡད་པ་དང་ད་ལྟ་ཧོན་འཐོར་བསྡད་རྒྱུ་དེ་འདྲ་ད་ལྟ་མི་འདུག་ད་འདི་ཕལ་ཆེར་གཙོ་བོ་འདི་ད་སོ་སོའི་རང་སེམས་བདག་པོ་རྒྱག་མ་རྒྱག་རེད། དེ་ཡང་སྒོས་དུ་ད་ལུས་སྦྱོང་དང་ཨ་ནི་ཅིག་ཕྱག་འཚལ་དང་ཨ་ནི་ད་ལྟ་འདི་དབུགས་སྦྱོང་དང་དེ་སྦྱོང་གསུམ་དེ་ལག་ལེན་བསྟར་ནས་ང་ལ་ནི་ཕན་ཐོགས་གལ་ཆེན་ཆེན་པོ་བྱུང་། ཨ་ནི་མི་མང་དེ་འདི་དང་དགོངས་བཞེས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཕན་ཐོགས་ཡོད་ན་ཨ་ནི་ལག་ལེན་བསྟར་རོགས་གནང་། ད་སྐར་མ་10་15ཅིག་རེད། ད་དེ་ཉི་མ་ཉིན་གང་ནང་ལ་དེ་འདྲའི་དུས་ཚོད་ཆོག་ལ་མེད་ལ་བཏང་ནས་མར་ཉལ་ཟས་ཉལ་མེད་པ་བྱས་སྐབས་སྐབས་ལ་ཨ་ནི་གོམ་པ་བསྐྱོན་ནས་ཕེབས་ལ་སོགས་པ་ད་ཅིག་ལུས་རྩལ་འདྲ་བོ་གནང་ཡས་དེ་ཚོ་གལ་ཆེན་པོ་རེད། ད་སོ་སོའི་འཕྲོད་བསྟེན་སོ་སོའི་ལུས་བདེ་བ་དང་ཨ་ནི་སེམས་སྐྱིད་པོ་ཡོད་ན་སོ་སོ་སྐྱིད་པོ་མ་རེད། ནང་མི་ལ་ཨ་ནི་བདེ་སྐྱིད་ཡོང་ཡས་ཀྱི་ད་དེ་འདྲས་ཀྱི་ཁྱད་པར་ཆེན་པོ་འདུག་དམིགས་བསལ་ལོ་དགུང་ལོ་བགྲེས་པོ་ཚོ་ཡིན་ན་གནང་དགོས་ཡས་རེད། ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡས་ཡིན། དེ་མཐའ་དོན་དེ་ད་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་ནས་ཨ་ནི་གཞིས་བྱེས་མཉམ་འཛོམས་མྱུར་དུ་ཡོང་བ་དང་། ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་སླར་ཡང་ཨ་ནི་བོད་སྤྱན་རས་གཟིགས་ཞིང་ཁམས་ལ་དེ་དཔེར་ན་ཉི་མ་ཤར་བ་ནང་བཞིན་དར་ནས་ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཐོབ་པའི་ཨ་ནི་རྒྱུར་ཡོང་བ་ཤོག་བྱས་ནས་སྨོན་ལམ་གདབ་ཡ་དང་། ཨ་ནི་འཛམ་བུ་གླིང་ཞི་བདེ་གནས་པ་དང་དམག་འཁྲུག་ནད་ཡམས་མུ་གེ་ལ་སོགས་པའི་ད་འགྲོ་བའི་གི་སྡུག་བསྔལ་ཡོང་སའི་གི་རྒྱུ་ཐམས་ཅད་ཞི་ནས་ཨ་ནི་བདེ་སྐྱིད་ལྡན་པའི་ཨ་ནི་མི་ཚེ་ཅིག་ཡོང་བའི་ཚང་མས་དགོངས་བཞེས་གནང་རོགས་གནང་། ཨ་ནི་ཕྱོགས་མཚུངས་དེ་ནས་ གསན་གཟིགས་གནང་མཁན་མི་མང་ལྷན་རྒྱས་ཐམས་ཅད་ཡང་ཨ་ནི་ཅིག་སོ་སོ་ནང་མི་ད་བུ་ཕྲུག་སུ་ཡོད་པ་ན་ཚང་མ་ཨ་ནི་ལུས་ཁམས་བདེ་ཞིང་ཨ་ནི་ཕྱག་ལས་ག་རེ་གནང་དགོས་ན་ཨ་ནི་བསམ་དོན་ལྷུན་གྲུབ་ཡོང་བའི་ཨ་ནི་གུས་ད་རྒད་པོ་མི་རྒན་འདི་གི་ཨ་ནི་ལྷན་རྒྱས་ཚང་མ་ལ་ཨ་ནི་ང་རང་གི་སྨོན་ལམ་རྒྱག་གི་ཡིན། ཨ་ནི་ལྷན་རྒྱས་ཚོ་སོ་སོ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ཨ་ནི་བརྙན་ཐུང་གཉིས་པ་དེ་ཨ་ནི་ལུས་སྦྱོང་སྐོར་དུ་ཕར་ཞུ་ཡིན། ཨ་ནི་གཞུག་མ་མཇལ་ཡོང་།